རེད། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་བརྙན་ཐུང་འདི་ག་རེ་དགོས་ལབ་ཡིན་ན། ཨ་ནི་དེ་རིང་ང་རང་ཚོ་ཡུ་ཊུབ་པར་སྐད་ཉན་ཡ་དང་ནམ་རྒྱུན་ནས་ང་ཚོ་ཡུ་ཊུབ་པར་ཊི་ཝི་ནང་ལྟ་བསྡད་ཡོད་ར། ཨ་ནི་འདི་མེད་པ་ཞིག་ར། ཨ་ནི་ང་ཚོ་སྐད་ཉན་ནས་འདི་ག་ལ་གེ་སི་བྱས་ར། ད་འོ་འདི་མིང་སུ་སུ་ཡིན་མིན་ཡ་ཡུ་ཊུབ་པར་ཞིག་འོ་འདི་དེ་རིང་ད་གཙོ་བོ་ཅིག་བཙལ་ཡིན། མཉམ་དུ་ང་རང་ཚོ་གྲོགས་པོ་དེ། གྲོགས་པོ་ཚང་མ་སླེབས་ཡོད་རེད། ད་དེ་རིང་ར། ཁོ་རང་ཚོ་ཨིན་ཊྲོ་ཌག་ཤན་ཅིག་བྱེད་ར། ཁོ་རང་ཚོ་བ་རེ་བ་རེ་ཡུ་ཊུབ་པར་ག་ཚོད་ནམ་རྒྱུན་ག་ཚོད་སི་ཊའིལ་ཡིན་མིན་དེ་རིང་ཧ་གོ་རེད་ཡ། འོ་འདི་ལས་ད་དེ་རིང་ཨིན་ཊྲོ་ཌག་ཤན་ཅིག་ཧེ་ལོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཕྲིན་ལས་95ཡིན། ཨ་ནི་ང་ཡུ་ཊུབ་ཉི་མ་ཉི་མ་ང་རང་ཡུ་ཊུབ་མ་བཟོ་སྔོན་ལ་ང་མང་པོ་ལྟ་གི་མེད། To be honest ང་ཏིས་ཏིས་ལྟ་གི་ཡོད། ད་ནི་ཌ་ར་མ་རོ་མཐོང་དུས་ཡང་མི་ཚང་མ་ལྟ་གི་འདུག་དེ་དུས་སུ་ང་ཏིས་ཅིག་ལྟ་གི་ཡོད། But ད་ད་ལྟ་ང་སིན་སི་བཟོས་ནས་ཕྱིན་ནས་ད་ང་རང་ཚོ་རོགས་པ་དེ་ཚོ་ད་ངོ་ཤེས་པ་ཡིན་པ་བྱེད་ར། ད་རུང་ཨོས་ཨོས་ངོ་ཤེས་ཀྱི་ཡོད། ད་ང་འདི་གེམ་འདི་ལ་ང་ཐོབ་པའི་ཅན་སི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཕྱིན་ནས་ང་འདི་པར་ཊི་སི་པེ་ཊི་བྱེད་ཡིན་ད་རིང་། ཨ་ནི་ངའི་མིང་ལ་བསྟན་ཆོས་བཟང་། ཨ་ནི་མང་ཆེ་ད་ཆོས་བཟང་95ལ་ཧ་གོ་རེད་ཡ། ཨ་ནི་ང་ཡང་བོད་པའི་ཡུ་ཊུབ་པར་མང་ཆེ་ལ་སབ་པོར་ཊི་བྱེད་ཀྱི་ཡོད། ལྟ་གི་ཡོད། ཕལ་ཆེར་ང་ཐོབ་ཐང་སྐོར་ཙམ་པོ་དེ་ཡོད། ཕལ་ཆེར་སྒོར་མོ་ག་ཚོད་རྙེད་པ་རེད། སྒོར་མོ་ག་ཚོད་རྙེད་པ་ག་ཚོད་རེད་ཝི་ནར་ལ། ཝི་ནར་ལ་སྒོར་མོ་500ཡས་བསྟན་ཏེ་དང་པོ་ཉིད་ལ་ཡང་ཀུ་ལྟ་བ་རེད། ད་ལྟ་བ་རེད། དང་པོ་ཉིད་ཕལ་ཆེར་དེ་ལྟ་བ་རེད། ཌོ་ལར་500རེད། ཨོ་འདུག་སྒོར་མོ་500ཏག་ཏག་འདུག་ཨ་ནི་ད་ཌོ་ལར་གྱི་མཉམ་དུ་དེང་ཌོ་ལར་ཡོད་ལ་ཟིན་ཟིན་ཡ་ཌོ་ལར་ལབ་ཡ། ཨ་ནི་ད་ཁྱོད་རང་ལབ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ང་རང་མིང་རྡོ་རྗེ་ཕུན་ཚོགས། ཨ་ནི་ང་རང་ཡུ་ཊུབ་ཅེ་ནལ་མིང་ལ་Tibet རྡོ་རྗེ་10རེད་ར། ཨ་ནི་ང་རང་ནམ་རྒྱུན་དུས་རྒྱུན་དུ་ཧ་ལོ་ད་Tibetan YouTube vlogger དེ་ཚོ་ལྟ་གི་ཡོད་ར། ད་དེ་རིང་གེ་སི་བྱེད་དུས་སྐབས་དུ་གཅིག་བྱས་ན་ང་ཐོབ་ཀྱི་རེད་བསམ་གྱི་འདུག་ར། ཡིན་ན་ཡང་ཁོ་ཡང་ཁྱད་མཚར་དེ་འདྲ་བཏང་གི་འདུག་ར། ཡང་ཧ་གོ་ཡི་མ་ཧ་གོ་མ་སོང་ད། ཐོབ་པའི་རེ་བ་ཡོད། ཡ་ཚེ་རིང་ལགས། ནས་ལྷན་རྒྱས་ཚང་མ་ལ་མཇལ་དུ་བཀྲ་ཤིས་བདེ་ལེགས། ནས་ང་མིང་ག་རེ་ཟེར་ན། ངའི་ཅེ་ནལ་མིང་ལ་ཟླ་བ་སྒྲོལ་མ་རེད། ནི་ང་རང་མིང་དངོས་གནས་དེ་ཚེ་རིང་ཕུན་ཚོགས་རེད་ར། ནི་དེ་ཡིན་དུས་སྐབས་སུ་ད་དེ་རིང་ང་གི་ཡུ་ཊུབ་ལྟ་ཡོད། བོད་པ་གི་ཡུ་ཊུབ་ཚང་མ་ལྟ་ཡོད། དེ་ཡིན་ན་ཡང་ང་གི་སྐད་དེ་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ར། ཚང་མ་འདྲ་བོ་འདྲ་བོ་རྐྱང་རྐྱང་རེད་ད་དེང་སང་། དེ་ཡིན་དུས་སྐབས་སུ་ངས་ཞེ་དྲག་ཧ་གོ་མ་རེད། དེ་ཡིན་ན་ཡང་ད་དེ་རིང་ཅིག་རྩེད་མོ་ཅིག་རྩེ་ཡག་གི་ཅིག་ཅིག་ད་ཨང་ཀི་དང་པོ་ཐོབ་ན་ཅི་ཧ་གོ་ར། ང་ཤེས་ཀྱི་མ་ར། ཨོ་ཡ་ཨ་ནི་དེ་ལས། ངའི་མིང་ལ་སྒྲོལ་མ་ཡིན། ལབ་ལབ། ཨོ་ཁེ། ད་དེ་འགོ་ཚུགས་ར། འདིར་དེ། སྐུ་མཁྱེན་གྱིས་པི་ལེ་བྱེད་རེད་ར། ཨ་ནི་སྐད་ཏིས་ཏིས་ཁ་ཅིག་ལ་ད་དེ་སི་ཀིབ་ཏིས་སི་ཀིབ་མ་ལ་སི་ཀིབ་བྱེད་ར། ཨ་ནི་ཁོང་ཚོ་ཡོད་ཚད་གཞན་པ་ཨིན་ཊྲོ་ཌིའུ་སི་ཞུ་ཡི་ད་ཁོ་རང་ཚོ་ར། ཨེ་འདྲའི་ལམ་སང་སླེབས་པ་ད་སི་ཀིབ་བྱེད་ཀི་མ་སི་ལི་ར། ཁོ་ཚོ་སྐད་ཆ་བཤད་དེ་ཡིན་ར། ཨ་ནི་པི་ལེ་བྱེད་དེ་ཡིན་ར། ང་ཚོ་བསམ་བློ་བཏང་ལ་ཁོ་པི་ལེ་བྱེད་ནི་བཞག་ཤེས་རེད་ད། ཨ་ནི་སུ་ཡིས་དང་པོ་ཧ་གོ་གི་འདུག་བསམ་ན་མགྱོགས་པ་མགྱོགས་པ་ཨེ་འདྲ་བྱེད་ར། ལག་པ་བརྡབ་ར། ཨ་ནི་ཝི་ཌི་ཡོ་ཀ་ཡི་ར། ཨ་ནི་ངེད་ཀྱི་འདི་རེད་བསམ་གྱི་འདུག་ལ་ར། ཨ་ནི་ཁོ་ཡི་ཐོབ་ན་རེད་ལས་རེད། མ་ཐོབ་ན་ཨ་ནི་ནེག་སི་ཊི་ཊ་རའི་བྱེད་མཁན་ཡོད་འགྲོ། རྫུན་མ་རྫུན་མ་ཡ། དེ་བརྒྱ་ཆ་ག་ཚོད་སྤྲད། 20%། 20། ཡུ་ཊུབ་པ་དེ་ཡུ་ཊུབ་པ་ཧ་གོ་ཡོད་ཅན་ཅན་ར་མང་། མགྱོགས་པོ་མགྱོགས་པོ། 20བར་དུ་ད་སུ་མང་ཤོས་འོ་ཐོབ་པ་བྱེད། སུ་མགྱོགས་ཤོས་ཧ་གོ་ནི་ཁེབས་སོང་། བརྒྱ་ཆ་ཁྱོད་ཉར་ར་རེད་ད། སེ་ཀེན་ཌི། མ་རེད། ཁོ་ཡི་པི་ལེ་བྱེད་ཤེས་ཀྱི་རེད་ར། སུ་མགྱོགས་པོ་གོ་སོང་ན་འོ་དེ་ལས་མེད། ཧ་གོ་ན་རེད་བྱས། སྐད་ཆ་བཏང་ཡོད། Okay, ready? Ready? Ready. One, two, three. ང་དེ་སེམས་ཤེས་ཀྱི། འདི་གོལ་ཌེན་ར་ཤི་དེ་ཁོ་ཚོས་བཙོང་ཚར་ས། སྔོན་མ་དེ་མ་རེད་ཤག་ངས་ད་ལྟ་ལས་ཀ་བྱེད་མཁན་དེ་འདྲ་མི་འགའ་ཤས་ཤིག་བསྟན་འདུག་ཁོ་ཚོས་ཡོད་མ་རེད་ཟེར་གི། ལས་བྱེད་མང་ཆེ་བྱུག་རྒྱག་རེད་ཟེར། ཁོ་རང་ཚོ་བཙོང་ཚར་རེད་ཟེར། རེད་ད། never mind ད་ཡིན་ན་འདི་ནི་ཕ། ཐོ་ཡ་རེད་ཤག་ཨོ་ཁེ། ཁོ་ལ་པོ་ཡིན་ཊི་གཅིག་རག་ས། ཁྱོད་ངོ་ཤེས་ཟེར། ང་ལ་ང་ངོ་ཤེས། ང་ཡང་ངོ་ཤེས་མ། So we'll give up, right? ང་ངོ་ཤེས་མ། ཨ་ནི་ནེག་སི་ཊི། འདི་ལ་ཤེས་མ་ཟེར། འདི་ལ་ཤེས་མ་ཟེར། ཨ་རེ་ཁོ་ཐོག་མར་ཟེར། ཁོ་མའི་ནས་བྱས། ཟེར། མའི་ནས་ཟེར་ལེ་ལེ་ལེ། ང་ཡང་ཅི་ཡང་། ཨ་དེ་ཁྱོད་ལ་དེ་མའིག་དེ་མའིག་མེད་པ། མིང་ལ་བོར། ཨ་ལེ་ཡུ་ཊུབ་པར་མིང་དེ་རེད་ཤག་དགེ་ལེགས་ལབ་ཞིག་འདུག་ར། དགེ་ལེགས། ཕྱི་རྒྱལ་ནས་རེད་ཤག་ཕྱི་རྒྱལ་ས་ཆ་ག་ཡིན་ད་བྲིས་མི་འདུག་ར། གང་ལྟར་ཕྱི་རྒྱལ་རེད་ཤག་ད་ལྟ་ཕྱི་ནས་སོང་ཞིག་ཐོབ་མ་སོང་ར། ཨ་ནི་ཚང་མ་ལ་བརྒྱ་ཆ་རག་མ་སོང་། བུ་ཡ་རབས་རེད། ད་ནེག་སི་ཊི་ནེག་སི་ཊི་ཅིག་གོ་ར། འདི་ཚེ་དེ་བ། ལ་འདི་སུ་པོ་དེ་ད། འདི་ལ་འདི་འདི་ལ། ཡ་ཙི་ཙི་ཙི། ཁྱེད་ཚེ། མིང་ལ་བོར་ད། ཡ། གཞིས་ཆགས་ཀྱི་ཧོལ། ཀིན་ཌར་གར་ཌེན། ཨ་ནི་ང་ཚོ་གཞིས་ཆགས་ཀྱི་སློབ། ཀརྨ་བན། ཡ། ཀརྨ་བྲོན། བི་ཌི་ཡོ་དེ་ད་ཅི་རང་ལྟ་ཡིན་ཟེར་རོ། ང་ལོ་དེ་ཁ་རིག་འདི་ཆུ། སྐད་གོ་ར་གོ་ཚོད། ཀརྨ་བྲོན་རེད། ད་རང་རེད། ནེ་པཱལ་ར། ནེ་པཱལ། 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 ཀཏ་མན་ཌུ་ལ་འོ་ཚོ་བི་ལོག་མང་པོ་བཟོས་འདུག་ཤེས་འགྲོ། འདི་རེད། ཡང་བརྒྱ་ཆ་1་ཐོབ་ལ། ཨ་ནི་ཊི་བེཊ་རྡོ་རྗེ་ཁོ་རང་ད་ལྟའི་ཆ་ནས་1་པོའིན་ཊི་རེད། ཨ་ནི་གཞན་པ་ཚང་མ་0་0། ལེ་ཀོ། ལེ་ཀོ། སྟོང་པ་སྟོང་རྐྱང་རེད། ད་ཆེ་བོ་རེད་མ་གཏོགས། སྒོར་མོ་500་ཡོད་ད་རེད། 500་ཡོད་ད་རེད། ད་རྒྱོབ། ད་བུ་མོར་ད། བུ་མོ་ད་ང་ཧུ་ཡོད། Just ignore my hair. མ་རེད་མ་རེད་མ་རེད། མ་རེད། Beautiful, stunning. Thank you so much. ང་ཡང་ཁོ་ཚོ་མཚམས་ལ་སྐད་ཆ་ཞེ་དྲག་བཤད་མི་ཏིས་ཏིས་བཤད། So cute. ནང་ཁ་ལག་ཟ་ཡོད་མ་ར་ཡ་མ་ས་འདི་ར། ཨེ་འདི་འདི་ཟ་ཡ། ཞིམ་པོ་རེད། ག་ར་ད། རེད། མི་ད་ཆ་ཕར་སི་མིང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 ་། ཅི་ཀན་ཚང་མ་གོ་ད་ར་ཞིམ་པོ་འདུག་ནེག་སི་ཊི་ཡུ་གོ་ཚ་ར་མ་ར། ཡ་ཡ། ད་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 སོང་ཡ་ཐུག་མ་སོང་། གང་བྱེད་ད། ལ་བ་ར་ད། ཨ་ལ་མོ་ཁོ་ཕ་ལ་ཡི་ར། འོ་ལེ་ལ་བ་ར། ད་འདི་མིང་ག་རེ་ཁྱིམ་ཚང་རུ་ཞིག་མིང་ཐག་ཆོད། ཁྱིམ་ཚང་མིང་མང་པོ་ཡོད་ན་མ་ལོས་ན་འགྲིག་མིང་ངས་དེ་ཁྱོད་ཕར་བསྟན་པ་ལ་ཡང་ཁྱེད་རྣམ་པ་ལ་ད་ག་རང་གི་ཞིག་ཁྱེད་རྣམ་པ་མཐོང་ཡོང་གི་ར་མིང་ད་མིང་ཏིས་ཅེ་ཏོ་ཤིང་དེ་མིང་རིང་པོ་བེ་དེ། འོ་ནི། Oh my God, oh my God. ཨ་ནི་ད་next, it's called the Tibetan local ད་འདི་ད་ཧ་གོ་གི་རེད། ད་ཐོབ་གི་ད་ད། ད་ཐོབ་གི་ད་ད། ཁ་རུ། མ་ཤོད། ཡ་ཡ་ཚང་ལ་ཕན་ཐོགས་དགོས་རེད། ད་ག་མ་དྲི་ལེ་དེ། གོ་རིམ་ཆ་རེ་རེ་རེད། དེ་ད་ལེ་སི་ཨོ་དེ་ད་གོ་དུང་དེ་ད་གོ་དུང་གར་ག་རེ་དེ་ད་གོ་དུང་ཕི་དེ་ལེ་སི་ཉིན་ཆེ་དེ་ད་དོན་ད་ད་གར་ཁྱོད་ཆོག་མ་ལ་ད། དེ་ད་ཕི་ནི་ད་ཡ་ཆིན་དེ་ད་གར་ག་རེ། ཨ་དེ། ད་ང་ཐོ་ལེ་གོ་ཚེ་ཡ་ག་མ་ཆེ་དེ་ག་མ་ལེ་སི་ཡ་ག་མ་ཆེ་ཆོག་ཏོ་ཏོ་ལ་ཐུང་ག་དེ་ལེ་སི། ད་ཤོར་ས་ཟ་ར། ཤོར་ལ་ཁ་ཅིག་ཡོད་ད། ཡི་གེ་འདི་ཀ་ནི་མ་ལེ་དེ། ཨ་ཅག་ཟེར་མ་ཟེར་དེ། ཨ་ཅག་ལ་ཟེར་མ་ཟེར་དེ། ཨ་ཅག་ཟེར་མ་ཟེར་དེ། ཨ་འདི་དེ་ཚོང་འགྲོ་ཞིག་ཏུ་དེ། ཨ་འདི་དེ་རང་ཁོ་ཚོང་འགྲོ་ཞིག་ཏུ་གང་རེ་ཞིག་ཏུ། ཆུའི་ཁོ་གེ་དེ་ར། འོ་ནི་རྒྱལ་ཡོད་དེ་རིང་། ཆུ་ད་ག་མོ་ནི་རྒྱལ་སེམས་པ། ཡ་ཡ་ད་དེ་རང་ཆུ་གོ་མི་ཚོ་གང་དུ་དེ། ཤོར་ར། ཡིན་ད་བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་གཞིས་ཆགས་པ་སངས་བི་ལོག་གར་ལ་ཞིག་ཏུ་ར། ཁྱེད་རྣམ་པར་བསྟན་དགོས་པའི་མིང་ག་རང་རེད། ཤི་མ་སོང་། པ་སངས་བི་ལོག་གར་ལྡེ་ར་ལྡུན། ལྡེ་ར་ལྡུན་མ་རེད། བདེ་སྐྱིད་གླིང་ཡིན་ཟེར། བདེ་སྐྱིད་གླིང་ཞིག་ཨ་ནི་ད་འདི་ལྟར་ཤིང་གིར་ད་ཡང་ཕ་ཆེན་ཡིན་པ་ཞིག་ཤིང་གིར་ལ། མ་རེད་མ་རེད། འདི་སྐད་གདམ་ས་འདི་སྐད་ག་ཡ་དང་པོ་ནས་ཁོང་ཨིན་ཊྲོ་རེ་བྱེད་དོ། རྣམ་ཚ་ཧ་གོ་འགྲོ། སྐལ་བཟང་། སུ་སྐལ་བཟང་། སྐལ་བཟང་ཕུན་ཚོགས། སྐལ་བཟང་ཕུན་ཚོགས། སུ་རེད། ཡ། ལགས་སོ། སྐད་ཆ་ཁོ་རང་ཤེས་མ་སོང་། ཧ་གོ་ར་ཧ་གོ་ར་ལགས་སོ། དེ་སྐལ་བཟང་ཕུན་ ཚོགས། སྐལ་བཟང་ཕུན་ཚོགས་ཀོ་ལི་གྷལ། ཀོ་ལི་གྷལ་གཞིས་ཆགས་རེད། ཨ་གཅིག་གཅིག་ཕའིན། དེ་སྐད་ཁོ་རང་མ་གོ་ནི་ཨེན་ཊི་བར་དེ། ང་དང་པོ་ཏིས་ཨིན་ཊྲོ་ཏིས་བྱེད་ས་བྱེད། དང་པོ་ཏིས་ཅིག་སྐད་གོ་སོང་། ཧ་གོ་པི་ལགས་སོ་ཡ་གཅིག་ལགས་སོ། གཅིག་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 རེད། གཅིག་གཅིག་ཟི་རོ་རེད། ཚེ་རིང་དང་། འཕྲིན་ལས་0་རེད་ལ། སྒྲོལ་མ་0་རེད། འདི་ད། འདི་མ་རེད། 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 འདི་ག་ཅི་དང་པོ་འདི་ལས་ད་སྐད་མེད་པ་བཟོས་སའི་ལེན་ཊི་བྱས། འདི་ར་སི་ཀིབ་བྱས་བྱས་འདི་ཞིག་ཡ་ནར་ཆགས། ཁ་བརྡ་གཏོང་། མ་རེད། འདི་རེད་འདི་ག་རེད་ནམ་ཅི་ཅན། མ་རེད། ཨ་ལས་མ་རེད་འདི་ཅན་པད་མ་ཅན། མ། ད་ལྟ་ལ་བཏང་བཏང་དང་པོ་ལ་ད། ད་ལྟ་ད་མ་རེད། ཏིས་ནོར་ནོར་ནོར། ཚང་མ་བཏང་བར་ད། ཁོ་རང་ཚང་མ་བཟོས་བཅུག་ད་དེ་དུས་ཚོང་ཨེ་ཚོ་འདུག་ལྡི་ལི་ལ་ང་ནི་གཞིས་ཆགས་ཁྲིད་འདུག་གཞིས་ཆགས་ཁྲིད་འདུག་ག་ཤོད་དང་། ཀྲིཤ་ན་ཨི་ཏ་ར་ཇལ་དི། ཅི་ཡ་བུ་མོ་ཅི་ཡ། ལྡི་ལི་ལ་དེ་དེ་ཅི་ཡ་མིང་ག་རེ་བི་ག་རེ་ཅིག་ཡོད་ད། དེ་འགྲོ་མ། བུ་མོ་ཅི་ཡ་དེ་འགྲོ་མ་རེད་གཞན་པ་ཅི་ཡ། ལྡི་ལི་ལ། བོན་ག་རེ་ཅིག་ལ་ཡི་རེད། བོན་ཅི་དེ་ཁ་ལ་གེ། གདོང་པ་ལ་ཏིས་མུར་དུ་རོ། ད་ངས་ལ། རེད་རེད་ད། ར། དེ་ནས་མིང་ལབ་པ་ད། མིང་ང་ཤིང་མེད། མིང་ངས་ལབ་པ་མིང་ལབ། མིང་ག་རེ་བོན་ཅི། བྷའི་རོན་ལར་ཀི། ད་ལ་ས། ལ་ས་ང་བི་ལ་ས་ལ་ས། ད་ཐོའི་ཁོ་ཐོ་སྟ་ཧ། ཡ་ཡ་ཡ། ངས་ཁོ་ལ་གོམ་ས་མ་ཟེར། ཚེ་རིང་དང་ཁོ་ཚོ་གཉིས་ད་དེ་ལས་མི་འདུག་ད་དེ། སྒོར་མོ་500་ཡོད་ད་ད་བསམ་བློ་གནང་བ། ཡོད་མེད་ན་སྒོར་མོ་500་ཡོད་ན་ག་རེ་ཕན་ཐོགས་རེད། ཡ་ད་རེ་རེ། རིན་པོ་ཆེ་ཡིན་པ། འདི་རེད་ཤག་ཞོགས་པ་ཆུ་ཚོད་9་པ་ནས་ཉིན་ཆུ་ཚོད་7་པ་བར་དུ་གཅིག་ཆགས་སོང་། ཨ་ནི་དགོང་དག་གི་ཊའི་མིང་འདི་ཆུ་ཚོད་2་པ་ནས་ཆུ་ཚོད་7་པ་བར་དུ་རེད་ཤག་ཉི་མ་གཅིག་ལ་ས་ཕ་རི་ཐེངས་མ་གཉིས་ཙམ། ང་ད་ཚོད་ལས་མོ་ཨ་མོ་སོ། ང་དགའ་ལྡན་ལོག་ལས། དགའ་ལྡན་བའི་རེད། ང་ཚོ་བོད་རིགས་ཀྱི་ཡུ་ཊུབ་དགའ་ལྡན་བའི། ད་ང་གསུམ་ཆ་ས། མ་རེད་ང་གཉིས་ཆ་ས། མིང་དྲན་པ་ཅི་ཞིག་ཡར་ཞིག་མ་ང་ཧ་དེ་ངས་ཁ་སང་གཅིག་ལས་ལ་ས། ང་མིང་བརྗེད། དང་པོ་ལག་པ་བསྡམས་ཚར་ལ། ར། དེ་ཆོས་བཟང་95་ཡོད་ར། ཆོས་བཟང་95་སྐོར་ལ་ཡ་ད་དྲ་རྒྱ་བརྙན་ཐུང་ནང་ལོགས་ལ་འདྲ་མ་འདྲ་ལྟ་ཡ་རེད། ཡག་པོ་རེད་ལབ་རེད། སྡུག་ཅག་རེད་ལབ་རེད་ར། ཡིན་ནའི་ང་ངོ་ཤེས་མེད་ར། ཨ་ནི་ཁོང་ཚོའི་གི་དོན་དག་ག་ལ་རྙོག་དྲ་ནང་ལ་འཛུལ་དགོས་ཡ་མི་འདུག་ར། མགོ་ཚོས་དགོས་ཡ་ཞེ་དྲག་མི་འདུག་ར། ཨ་ནི་དེ་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཁོ་ཡོད་རེད་མེད་རེད་ལབ་མཁན་འདུག་ཁོ་ཡག་པོ་ཡོད་རེད་ལབ་མཁན་འདུག་ར། ཨ་ནི་ཡག་པོ་ཡོད་ན་རྗེས་སུ་ཡི་རང་རེད། ཡག་པོ་མེད་ན་འདི་ལས་རྒྱུ་འབྲས་ཁོ་རང་ཁྱེར་རེད་ར། རང་ལ་ཤེས་ད་ཁོ་རང་གི་དགའ་པོ་བྱེད་ས་གཉིས་པ་འགྲོ་ཞེས་པ། ཚེ་ལ་ལེགས་འགྲོ། མ་རེད་ཤེས་རབ་མ་རེད། ད་རང་གི་འདུ་ཤེས་ཁོ་རང་གི་དགའ་པོ་བྱེད་ཁ་བ་ཆགས་བཟང་འགྲོ་བྱེད་དེ་ནི་མི་ཡིན་ད། ད་ངས་ལབ་ར། མིང་ལ་ད་ང་ཡ་ད་ཡ་ད། ལ་དེན་རེད་ལ་དེན། ལ་དེན། ལ་དེན་འདི་ད་ད་ཤོམ། བི་རུ་སའོ་རེད། བི་རུ་སའོ་ལེ་ཏེ་སི། ཨོ་ད། ལ་དེན་ལ་ཤི། ང་དེ་དེ་ཆུང་གི་འདུག་འདི་ད་སའོ་ས་ཉན་རེད། ཁོ་རང་སབ་སི་ཀ་རའི་བར་12000་13། ཨོ་དེ། ཁ་སང་ཅི་ལ་ཡིན་པ་ད། ཅི་ལ་ཡིན། དེ་རིང་ཧ་འོ། དེ་པ་དེ་སོབ་གོ། འདི་སུ་ཁ་ཅིག་ཐོབ་མ་སོང་། ཨ་ཕ་ཏི་ཧྥུ་ཏི་ཐུབ་པ། མི་ཤི་རང་པོ་ཡི་ཚེ་འོ་དེ་ཡི་ཡུ་ཊུབ་པར་བསམ་ཚ་ཧོབ་ཀ་ལ་ཐོན་ནི་འདུག་ར། དེ་དེ་རྒྱལ་པོ་པོ་ར་ཤན། ནོ་ནོ། ཏེ་སྤུར་ཏེ་ཚང་མ་སྟོན་ད་ཡ། ཨེ་མ་སོ་ཡོད་རེད་ཚང་མ། ཡ། འོན་ཏེ་this go one minute. ང་ཏི་ཐུང་ད་ཧ་དེ། ཁོ་ཁོ་རང་ཞིག་པར་སོ་ནལ་ཚིག་ཚིག་ཡོད། མི་ར་མ་སོང་། ང་ལ་མི་ར་མ་སོང་། ར་ད་ནི་ཡིན་ན་ཡ་ལེགས་པོ་ཚུ། ཨ་ཕ་ནི། ཡ་ཚེ་ཚད་མེད། ནང་ལོག་མང་དྲ། ནི་ནི། ཐུ་བ་དེ། ཕུན་ཚོགས་ར། སི་ཕུན་པུ་པ་ག་ཅི་ར། ཨ་བུ་ག་མ་རེད། ཨ་མ་ཨ་བུ་ག་མ་ཨ་མ་སྐྱེ་གོ། ཨ་བུ་ག་མ་རེད། ཨ་མ་སྐྱེ་གོ་མ་རེད། ང་ཚོ་བོད་པ་ཞིག་ཡུ་ཊུབ་པར་འདི་ཞིག་རེད། ད་ལས་ལས་ལྷག་བཏང་ས། འདི་སུ་རེད། འདི་བློ་བཟང་22་ལབ་ཆེ། མ་ཏིས་ཏིས་ཨ་བུ་ག་མ་ཁོ་རང་སྐྱེ་གོ་ན་ད་མང་ཆ་ཧ་གོ་རེད། མཚམས་མཚམས་ཨ་མ་ཡང་ཏིས་མ་འདྲ་བ་རེད། ཨ་བུ་ཏིས་ཏིས་ཏེ་ཀྲིག་ས་བར་དེ། ཨ་བུ་ག་མ་སྐྱེ་ལ་ད། ང་ཚོ་བ་ཅི་ཏིས་བ་མ་རེད། ཨ་བུ་ག་མ་སྐྱེ། ད་ཡང་ལས་སླ་བོ་ལ་ཡོད་ད་ལག་པ་བརྡབ་ཅིག་ལས་སླ་བོ་ལ་ཡོད་གོ་ཡ་ལས་སླ། ད་ཡང་ལས་སླ་བོ་ཡོད་དེ། ད་ལས་སླ་བོ་ཚིག་རེད་ད། ད་ལས་སླ་བོ་ཅིག་ཅིག་བོ་ཚིག་རེད་ད། ཨོ། དེ་ཡི་སྐད་ར་མ་སོང་ཞུ་ཡ་རོ། སྔོན་ཆད་ནི་རེབ་གོང་འགྲོ་ན་ནིང་འགྲོ་རེབ་གོང་མི་ཞུ་ལས་སུ་ད་ལོ་དེ་མི་ཞེ་དྲག་ལས་སུ་མ་ཕེ་ཅིང་ཡོ། འདི་ནས་ཟ་2020་སུ་ ཤེས་རབ་ཤེས་རབ། ཤེས་རབ་007། Yes. མིང་ལ་ཁ་བརྡ་བས་སོ། ཡ་ཡ། ད་དེ་ཁོ་རང་ཚོ་ཐོབ་སུ་སུ་སུ་ཡ། མིང་གི་ཤེས་རབ་007། ཁོ་ཡི་ལ་སི་ར་བར་ཁོ་ཡི་ལ་ཆི་མ་སི། ཨ་ད། ད་ཡ་རུལ་ཕོ་ལོ་ཅིག་བ་ར་དེ། ཤེས་རབ་007། ཆི་ཀེན་ར། ཡིན་ས་རེད། རེད་རེད། སུད་སི་སུད་སི། ཡུ་ཊུབ་པར་ཡག་པོ་རེད། རེད་ཤག་སབ་སི་ཀ་རའི་བར་5000་ལྷག་འདུག་གཅིག་ཡོད་མ་རེད། ད་ང་གཅིག་འཚོལ་ཡ་ཆོག་མ་ཆོག་ང་ཚོ་ཚང་མ་ད་ཁྱེད་ཤེས་གོ་དེབ་འདི་ཚོ། དེབ་མཐོང་འདུག་མོ་བལ། པ་ལྟ་ཡང་ན་འོ་ལ་བེ་བེ་ཤི། འོ་ལ་བེ་ན་ཡ་ཀ་ལ་བེ། གཅེས་སྤྲིང་བྱེད་མ་ཤེས། Oh my God. ཨོ་བཟང་པོ་ནང་འགྲོ་ནི་བྱེད་ཨ་ནི་མ་ཁྱེད། ཟས་ཏེ་སུ་ནི་འདུག་ཨོ་བཟང་པོ་གི། Yes. བོ་ཡ་ར། ལག་ལག་ད་བར་ད། ཐོབ་པའི་ད་ཁོ་ན་བརྒྱ་ཆ་1་ར། གཅིག་ཆ་ཚང་རེད། ཨ་ནི་བུ་ཡ་རབས་རེད་བུ་ཡ་རབས། ལྡི་ལི་ཡུ་ཊུབ་པར། ངེད་ལ་ཏིས་ཏིས་ད་ལས་སླ་སླ་བཏང་ནས། ཡ་ལས་སླ་སླ་བཏང་ད་ཁོ་ཅི། ལས་ང་ཚོ་མཐོང་གི་འདུག་ད་ལས། དེ་མ་འདི་ད་འདི་ད་ཐོག་མ་ཁྱེད་མ་ངས་འདི་ག་ལ་ཡང་གཅིག་སྟོན་གི་ར། ཨ་ངས་ཚིག་ར། ང་ཡིན་གམ་འདི་ང་ལ་ཡོད་ཀྱི་ཤག་དོ་ལན་མ་འདི་ཁྱོད་ཀྱི་པར་དེ། ཡ་ནི་ང་ཚོ་མང་པོ་ཡིན་པའི་ཁུངས་ལ། མང་པོ་ཡིན། ང་རང་པ་ལ་བ་སི་ལ་ཡོད། ཨ་འོ་ཨ་མོ་ཡ་ནང་ནས་ཤི་སི་ཤི་མ་གོ་མ་ཡིན་ཨོ་ཀྲོ་ང་ཚོ་གཉིས་མོ་ལ་ཕོན་ལ་ལས་མ་སོ་མ་སོ་མ། ཁྱོད་ཁྱོད་ཁྱོད་ང་ཚོ་ཁྱོད་ཁྱོད། ཁེ་ན་ཌ་ལ་ཡོད་མཁན་བུ་མོ་ཅིག་ཡ། མིང་ག་རེ་མིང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 ་། བསྟན་ཆོས་ཁ་ཅིག་རེད། བསྟན་ཆོས་ཅན། ལྡི་ལི་ལ་བསྡད་ཡོད་དེ། མེ་ཏོག་ཁེ་ན་ཌ། མིང་ག་རེ། ཁེ་ན་ཌ་ཁེ་ན་ཌ། བསྟན་ཆོས་ཅན། མ་རེད་མ་རེད་བསྟན་ཆོས་བསྟན་ཆོས་ལ། ད་ན་ད་ཁོ་རང་ཐོབ་སོང་། བསྟན་ཆོས་བསྟན་ཆོས་ལ། ཁོ་ད་དེ་འགྲོ་མ་ལ་ཡོད། དེ་འགྲོ་མ་ལ་ཡོད། བསྟན་ཆོས། གཞན་པ་ཅིག་ཡོད་བུ་མོ་ཅིག་ལོ་40་ཡོད་རེད་ཅིག་ཨ་ལས། ལམ་ཆུ་ཅན་ལ། མ་རེད་མ་རེད། མ་རེད་མ་རེད། ད་ལྟ་ད་ག་ན། ང་ཡིན་འགྲོ་ཞིག་རི་མོ་འདི་རེད་བསམ་གྱི་རོ། གསུམ་གསུམ་བཞི། གསུམ་གསུམ་མ་ལྟ་གི། ང་གསུམ་རེད། ང་གཅིག་རེད། ང་གཉིས། གསུམ་རེད་ཁྱོད་གཅིག་རེད། གཉིས་གསུམ་བཞི་གཅིག་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་རེད། གསུམ་རེད། གཉིས་རེད་ལ་དེ་ཨ་འགྲོ་ན་ལ་གཉིས། ཨ་བ་གསུམ་རེད། གཉིས་ར། ཨ་ལ་གསུམ་ལ་གསུམ། ཨོ་ལ་ཀོ་ཨོ་གཅིག་གཉིས་སུ་ཡིན། ང་གཅིག་རེད། ཨ་ཁེ་ལྷན་རྒྱས་ཚང་མ་ལ་སྐྱབས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གཟའ་མིག་དམར་རེད། ཁོ་རེ་ཌི་བྱས་ལ་ཡིན་མི་ད་རེད་དོ། ཡ་ད་ཁོ་ད་ང་ད་ད། ང་གོ་རུམ་ཟེར། ཨ་གོ་དུམ་ཟེར། གོ། ཨ་ལེ་ལེ་རེད། རྒྱལ་པོ་པྲོ་ཌག་ཤན། རྒྱལ་པོ་པྲོ་ཌག་ཤན། འདི་འདི་འདི་ཡུ་ཊུབ་པར། ང་ཚོ་ཞིག་རྒན་ལགས། རྒན་ལགས། ལ་རྒྱ། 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 ལ་རྒྱ་ལ་རྒྱ་དེ་ཨ་རི་ལ་སྐྱེལ་བཏང་འདུག་ཟེར། ང་པི་ཤ་གང་མི་འདུག་ད་ཏིང་ངེར་ད་ད་ཏིས་ངོ་ཤེས་པ་ད་ངོ་ཤེས་པ་ནི། ད་ཨི་ཟི་སར་སར་ག་ཅི་ལ་ང་ཚོ་10་བྱེད་དགོས་ར་10། ཚང་མ་10། མིག་སེམས་སྐྱོ་པོ་མ་རེད། ག་ཅི་ལ་ནམ་རྒྱུན་དུ་སོ་ཤལ་མི་ཌི་ཡ་ན་ཨེ་འདྲ་ཞེ་དྲག་ཞེ་དྲག་འདི་བྱེད་དགོས་མ་རེད་ར། ལོང་བ། Yes. ཨ་ནི་འོན་ཏེ་གི་སྐུ་ཅི། ལོང་བ་རེད་མོ་རང་། ཨ་ལ་ལ། བདེ་སྐྱིད་གླིང་གཞིས་ཆགས་ཁོ་རང་། སྒོར་གཞས་ཟེར་དོ། བདེ་སྐྱིད་གླིང་གཞིས་ཆགས་རེད། སུས་ལ་སུ་ད་ད། མི་ལ་བཞི། ད་10་བྱས་ར། ཨིས་ཀོ། ཁྱེད་ཁྱེད་ཉན་པས། ཨ་ཇོ་ལོ་ད། ཨ་ཁྱེད་ཉན་མེད་ཁ། कर सकती हूँ and I guess यहाँ से स्टार्ट है। Yeah. पूरा। ག་རེ་ཡ་ཡ་ཡ། བློ་བཟང་22་རེད། ལམ་སང་སྐད་ངོ་ཤེས། Three. ང་ཡང་ལབ་པ་ཤེས་ད། Three, two, two ར། Two, two. Four. Three, four, five, one. Three, four, five, one. Five ཆགས་ཚར་རེད། ཨ་ཁོ། ཁྱོད་five ཆགས་ཚར་རེད། Four. ང་four. ང་three. Three, four, five. ད་ང་ཐོབ་སོང་ཞེས་ང་ཡིན་ད་ཀུན་མཁྱེན། Which photography is not allowed inside temple? འདི་ལ་ཅར་མ་ཡིན་ད་ཡར་ད། ཁྱོད་ཚོས་བརྡབ་ཀྱི་ད་རེད། ང་བརྡབ་མེད་ད་དེ་ང་ད། ང་བརྡབ་མེད། སུར། ཀ་ཡིན་དེ། ད་དེ་རེད། ཨིན་ཊར་ད། Visiting this temple is once in a lifetime pilgrimage, much like Muslim. མིང་ལ་བ། ཨ་ལས་ད་ང་མིང་ང་ལས། མིང་མིང་མིང་། མིང་ད། ནན་ད་ལ་མང་པོ་ལ་ཡུ་ཊུབ་པར་མིང་གི་ད། བོད་ལ་བི་ཌིའོ་བཟོས་ཡོད། རེད་རེད། འདི་ལ་རེད། བོད་ལ་ད་ཡོད་རེད། མིང་ཨ་རེ་མིང་མིང་ལ་བ། དེ་ད་མིང་ལ་བ། མིང་མིང་། འཇམ་དབྱངས། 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 ཁོའི་དང་པོ་ལ། ཁོའི་ལ་ཟེར། ད་ཁོ་རང་ལ་རེད་སོང་། སྐད་དང་ངས་གོ་ཚོད་ས། ཁོ་རང་མིང་ད་འཇམ་དབྱངས་རེད། ད་ཅ་ནལ་མིང་དེ་རེད། Tibetan Travel རེད། Tibetan Travel ཨོ་རེད། Tibetan Travel རེད། ཁོ་མིང་འཇམ་དབྱངས་རེད། My name འཇམ་དབྱངས། ཁོ་རང་མིང་ད་འཇམ་དབྱངས་ཀྲང་ནམ། My name is འཇམ་དབྱངས་ལ་ཡི་ད། Tibetan འགྲིག་ས་རེད། Tibetan Travel རེད། ད་ཁོ་རང་ཐོབ་སྟེ། འཇམ་དབྱངས། དེ་མ་རེད། ཏེད་ལིང་མ་ཏེད་ད་ལྟ་ལིང་མ། ཏེད་ཏིས་མ་འདྲ་འདྲ་ཧ་གོ། ཨ་ལེ་ལེ། གནས་ཚུལ་དྲི་ཡ་རེད་རོ། ཨ་ནི་ཁོ་འགྲོ་ཡིན་ན་ཁོ་རང་ཆང་མ་ཆགས་རེད། ཨ་ནི་སྤུན་ཆ་རྒྱག་ཡིན། ཁོ་གི་སྤུན། ང་བུ་ལས་སོང་། ད་ང་5་ཆགས་ས། མ་རེད། གསུམ་གསུམ་བཞི། ནོ། གསུམ་ནས་བཞི་ཆགས་ས། བཞི་བཞི། ད་ལྔ་ཆགས། མ་རེད། གསུམ་རེད། ད་བཞི་ཆགས་རེད། བཞི་ཆགས་རེད། ཨ་ལས། བཞི་ལྔ། ལྔ་མ་རེད། བཞི་རེད། བཞི་བཞི་ལྔ་ལྔ། ང་གཉིས། ཨོ། བཞི་རེད། ཨ་ལས་མིང་ག་ལེ། ནོ་ནོ་དབང་མོ། ནོ་ནོ་དབང་མོ། Yes. མོ་ད་ཡིན་ད་ཡིན་ང་ཚོ་ཅིག་ཊོ་རོན་ཊོ་ནས་རེད། One of the YouTubers. ཨ་ལས། ཊོ་རོན་ཊོ་རེད། ཊོ་རོན་ཊོ། ནོ་ནོ་དབང་མོ། ལྔ་ལ་བཞི་བཞི་གསུམ་གཉིས། ཨ་ནི། ད་ཐོབ་པའི་ཅན་སུ་ལ། ཨེ་ཚེ་བ་ལ་ཡང་ཏིས་ཏིས། ཚེ་ག་ལེ་དེ། ཨོ་ནག་པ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 ོ་དཀར་པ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 ོ། ང་རང་དེ་བྲིས་ནས་ཁྱོད་བཞི་བྱས་ལྔ་བྱས། བཞི་བྱས་ས། ཁྱོད་བཞི་ང་ལྔ། ལྔ་བྱས་ས་རེད། ཝ་ཁྱོད་ཚོ་གཉིས་ལྔ་ལྔ། མ་རེད་མ་རེད། བཞི་བཞི་ལྔ་ལྔ། བཞི་བཞི་ལྔ་ཡིན་ཟེར། བཞི་བཞི་ལྔ་གཉིས། ང་ད་རྩ་ཆེན་པོ་ར། ཡིན་ཅུང་། ཁོ་ན་སྐད་ཆ་དེ་དབུ་འོ་ས་ཡ་ར། དེ་ཧ་ན་དགོན་པ་ནང་ལོགས་ལ་པར་རྒྱབ་ཆོག་གི་མི་འདུག་ཨ་ནི། མ་རེད་གོ། མ་རེད་མ་རེད་གོ། ངས་ལབ་ས་ཡ་ངས་ལབ་མ་རེད་གོ། མ་རེད་གོ་ལབ་ས་ཨང་། Yes. ངས་ལབ་ངས་ལབ། མ་རེད་གོ། དེ་ནི་མ་རེད་གོ། མ་རེད་གོ། མ་རེད་གོ། ང་ནི་མ་རེད་གོ། མ་རེད་གོ་ནི་སྐད་འདི་ཡོད་ར་ནི། ང་སྐད་ཧ་གོ་མ་སོང་། ཧ་གོ་མ་སོང་། ང་ཡང་། དེ་ཤོག་དེ་རེད་ཤོག་དྲུག་དྲུག་ཁ་ཧ་སོང་མ་ཟེར་ན་ངས་དེ་མ་རེད། ངས་ལག་པ་བརྡབས་ས་ལམ་སང་། དེས་མ་འདྲ་རུ་བསྟན་འོང་ལ་ས། དེས་ངོ་མ་ཤེས། དེ་ལྟ་ཡ་མ་རེད་ད་ཡ། ཁོ་མི་མང་ལྟ་རེད་ལྟ་ད། མི་མང་ལྟ་རེད། ཨ་ལེ། ཨ་ནི་ཧ་གོ་འགྲོ་ར། མ་རེད་མ་རེད་གོ་ད་ངས་ཧོབ་ཁ་དེ་བྲིས་བཞག་ཡིན་པ་གཞན་པ་ཡང་། ཁ་ཤས་ཁ་ཤས་ང་རང་ཧ་གོ་ངས་འདི་ག་ལ་བྲིས་བཞག་ན་མ་གཞན་པ་འདོད་ར་ཡིན་མི་འདུག་དེས་ཡ་ཡ་དྲུག་རེད། དྲུག་ཨང་། ཨོ་ད་ཀ་ལང་ཀ་བ་ཟེར། ཨམ་དྲུག་རེད། ད་ང་ཚོ་ཁོ་ལང་ཀ་བོར་ད། སུ་ང་ལང་ཀ་ཡ་མ་རྡོ་རྗེ་ལང་ཀ་ཡ། ཤ་སུ་སྒྲོན་ལགས་ཀྱི་དེ། ཡ་ཕ་ཁྱེད་རེད། ཁྱོད་ལྔ་ར། ལྔ་དྲུག་ལྔ་མ་ད་བཞི་རེད། བཞི་བཞི་ཁྱོད་ཚོ་ཡིན། བཞི་བཞི། ཁྱོད་ནང་ན་དྲུག་ར། ང་དྲུག་ར། ང་བཞི། ཨ་ལ། བཞི་བཞི་དྲུག་དེ་དེ་ལས་ད། ད་འགོ་ཚུགས་ས་ཡིན་ད། One, two, three. ཨ་རེ་སྐད་དེ་དེ། དེ་དེ་བུ། ད་རེ་བུ་ལོ། རེད་ས། སུ། ཨ་བུ་ག་ན་ཡོད། ཨིང་ལིཤ་གི་སྦྱིན་བདག་རང་ཅག་རེད། རེད། ད་ལྟ་དེ། དེ་ཡི་སྦྱིན་བདག་རང་ཅག་རེད་ས། ཤེས་ས་ལ་འགྲོ། སྐད་དེ་སྟངས། སྐད་དེ་མ་ཞིམ་འདུག་སྐད་དེ་མ་ཞིམ་འདུག་སྐད་མི་འདུག་ནེམ་འདུག་དེ་ཊེབ་ལེ་ཛར་གྱི་ནི་ཊེབ་ལེ་ཛར་ཚོ་རང་ཚོ་གོ་ན། དུ་ལ་ཁོས་མང་ཀྱང་སྐད་མ་སྐད་དུ་བཀོད་ཅིག་དེ་མ་ཊེབ་ལེ་ཛར་དང་མ་ད་དེ། ཨེ་འདི་ཨེ་འདི་དེ། Give up རེད། Give up, give up. སྐད་ཧ་གོ་མ་སོང་། སུ་རེད། ཀརྨ་རབ་རྒྱས། South ཀོ་ལི་གྷལ། ཨ་ལེ། སྐད་ཡོད་སུ་ལོ་ད་ར། དེ་ཁ་སང་ཁ་སང་ཧ་གོ་སོང་། ཧ་གོ་ང་འདི་རྗེས་སུ་ང་ད་འདི་ རྗེས་སུ་ཁ་པར་དེ་གི་སྤོ་བོ་མོ་རོགས་པ་བྱེད་ཀྱི་ཡོད། ཡག་པོ་འདུག་ཡོད་རེད་ཅེ་ནས། ཁྲི་ཙི་གང་ཡོད་རེད། ང་ལ་ད་དེ་ར་ཡག་པོ་འདུག་ཁོ་རང་རྗེས་སུ་ང་ཁ་ལ་ད་ནི་ང་རྒན་གོག་འདུག་བཟོ་ཡི་འགྲོ་འདུག་ཁ་དོ་ལོ་འགྲོ་སྤྲད་འདི་བྱེད་ད། ཡག་པོ་རེད། དོ་བོ་རི་མི་འདུག་ཡ་ཡ། ད་དེ་ང་དེ་ཡི་གེ་བྲིས་བསྡད་དེ། ཀརྨ་རབ་རྒྱས། ང་རང་བྲིས་རྐྱང་བྱས་འདི་འདི་ག་ལ་མིང་སུ་ཞིག་ན། ང་ཚེ་དེ་ར་ཡི་མི་འདུག་ཡ། ད་འདི་ཞིག་ཡང་གོ་ག་ཅི་ཡིན་ཞིག་དེ་ཧ་གོ་བར་མ་ཡོང་། བློ་ལེ་ད། བློ་ད། ཡ་ཧ་གོ་སོང་། ད་དེང་སང་ད་མེག་ལོར་ལ་གཏོང་སྒོ་གཏོང་ཡ་རེད་ད། ངས་རྒྱབ་སོང་། ངས་རྒྱབ་སོང་། ངས་རྒྱབ་མེད་པ་རེད། ངས་རྒྱབ་མེད་པ་རེད། ང་ལྟ་ནས་དེ་ང་མོ་བོད་ལ་ཨ་ཁུ་ད་ཁྱོད་ཁ་བ་ར། ཡང་འདི་ལ། ཡ། ངས་ཧ་གོ་སོང་ལབ་ཙང་། ལག་པ་དང་པོ་བརྒྱབ་ན་ཁོས་བཀག་མི་འདུག་ཡ། ང་དེ་ལྟ་དེ་ང་། Yes. ད་ཧ་རུ་སྟ། མེག་ལོར་ལ། མེག་ལོར་ལ་ས། མེག་ལོར་ལ་ཟེར་དེ། དབྱངས་སྒྲོན་ལགས། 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 ཁྱོད་ནི་དབྱངས་སྒྲོན་ལགས་ལ་ག་འདྲས། ཁོ་ཏོག་ལ་ར། ཅི་པ། ཁྱིམ་ལ་སྡོད་དུ་དེ། ཨེ་ཡ་ས་ཏོག་གེ་ས། བདུན་ཆ་ས་བདུན། ཨ་ར་ར། བཞི་བཞི་དང་བཞི་ལྔ་དྲུག་བདུན་གསུམ་ལེ་འོར་ལྟ་བའི་ཁྱོད་ཚོ་ད། ལེ་འོར་ལེ་ང་ལང་ཀ་ཡ་ཚེ་ཀན་དེ། ཁྱོད་ལག་པ་འདྲ་བ་དེ་ལྟ་བ་ཁོང་གིས་ཡ་སུ་ལྟ་བུ། ཨོ་ཁེ། ང་ནི་པི་ས་ཡོད། ལག་པ་ལྟ་བུ། ད་དེ་ཀ་ལི་ཀ་ཏང་མ་སེ་ག་འགྲོ་ས་ར་ས་གུ་མུ་ཅི། ཨ་མ་ལ་ཡ་སི་ཀ་ལི་ཧར་ཏན། ཏྲེ་དཀོན་མཆོག་ནོ་ནོ། ཏྲེ་དཀོན་མཆོག་དེ་ཡིན་མ་རེད། ཏྲེ་དཀོན་མཆོག་ཚང་མ་ཧ་གོ། ཀ་མེད་ད། ང་ཤེས་ཀྱི་མེད། ཁྱོད་རང་སྐད་བཏང་ན་འགྲོ་དང་འགྲོ་ཚུལ་མ་ཚང་། བཞི། བཞི། ཆུ་དེ་མ་ཚུར་སྐོར་ར་སྐོར་ར་དེ་མ་ཚུར་ཐེ་ལེ་ཡོད་ཀྱོ། ཐམ་ཚོ་འགྲོ་ཟེར་ལ། ད་ངས་དེ་ལས་ཁོ་མ་ཁོ་ཤོར་ན་མི་ཤེས་པ་ལས། བའི་ཀེ་རིན་ཆེན། Yes. རྒྱས་ཚར། ཁོས་རང་ཚོ་ལ་མ་གོ་ཐོག་པར་ཐལ། མ་གོ་ཐོག་པར་ལ། བའི་ཀེ་རིན་ཆེན། བའི་ཀེ་རིན་ཆེན། ཁ་སང་ཉིན་ངེད་ཅག་རང་ཆུ་ཐོག་ལ་མ་རེད་ད། ཁོ་ལ་ཡང་། ཆུ་སྐོར་ཤེས་ मेरा आर्ट हो गया। ཆུ་སྐོར་ཤེས་ཏེ་ཁོ་ཡིན་པ་གཏན་འཁེལ་རེད། རེད་རེད་རེད། ད་ང་ཚོ་གཉིས་ཡིན་ས་མ་རེད་ད་གི། 500་ཟེར་རེད། ག་ཚོད་ཆགས་སོང་བདུན། བརྒྱད་ག་རེ། བརྒྱད་དེ་ལྟར་རེད། आर्ट हो गया भाई। ཨམ་ཇི་དེ་ག་རེ་མོ་ང་ལག་པ་ཟིན་དུས་སུ་ཨེ་ནི་ཡོད་མ་རེད་ད། ད་ཁོ་མོ་ཨ་མ་ཟིན་རེད་ཞིག་དེ་ལག་པ་ཟིན་དུས་ཤིག་ད་མགྱོགས་པོ་མགྱོགས་པོ་དེ་བར་དེ་ཏིས་ཏིས་ལན་ལྷག་དེ་ད་ཅི་ད་ད་དེ་ཡོད་རིང་པོ་ཆགས་སྐྱོ་སུ་ཞུ་ད། རིང་པོ་དཔེ་ཆགས་རེད། དྲི་བ་20་ར། དྲི་བ་ལན་འདེབས་20། དྲི་བ་10། དྲི་བ་10་ཆ་རུ་འདུག་ད་རུང་གསུམ་ཀོ་ཤིན་ཨ་ནི་ཨ་ནི་10་ལ་ཁོ་ཐོབ་ན་10་10་ཆ་ཤི། ཨ་ནི་10་ལ་ཐོབ་འགྲོ་ར། Yes. So that we can test. ཡ་ད་རེད། བུ་ཡ་ལབ་སི་ལ། ཁོ་ཡ་ལབ་སི། ཡ་ད་རེད། ཁོ་ཡ་ད་རེད། ཁོ་ལབ་སི། ཡ་ད་རེད། གུ་ས་ས། ཁོ་ཚོ་ཡི་པི་ལན་ལོ་འགྲིག་མེད་འོ་ཚོ་མ་ད་ནི། ཡ་ད་རེད། ཁ་སང་ཁོ་ཤེས་ཤིག་མི་འདུག་ད་རིང་ཁོ་ཤེས་མི་འདུག་ང་བུ་དེ་ཚོ་ཚང་མ་ཤེས་ཀྱི་བུ་མོ་ཤེས་ཀྱི་མེད་ཨ། ང་བུ་མོ་ཤེས་ཀྱི་ཨ་རེད། ངས་བུ་མོ་ཤེས་ཀྱི། བུ་མོ་དེ་བུ་མོ་དང་བུ་མང་དྲགས་རེད། ང་བུ་ཆགས་ས་པོ་ཡིན་ཊི་གཅིག་མ་ ད་གཅིག་པ་ཞིག་མ། གཅིག་མའི་ནས་ཟིན་པ་དང་དང་པོ་ཡིན། ཨོ་མའི་ནས་ཟིན་པ། ང་ཐོབ་ས། འོ་དེ་ནོར་ས། དང་པོ་དང་པོ་ལ། ང་དགུ་ཐོབ་ས་རེད། གཅིག་གཅིག་ མ་ཡིན་ནས་དགུ་རེད་ག་ལ་ཡོད། དེ་ཚོ་ཁྱེད་ཚོ་ཨེ་མ་གོ་ཐོབ་ས་གི་མ་ནས། ང་མེད། ང་འདི་འདི་གཏོང་ཡིན་གཉིས་གཏོང་ཁོང་ཚོ་གཉིས་ཆ། བཞི་ལྟ་གི་བཞི་ལྟ་གི་ང་ཡ་ལེ་ཡ་ཆེ་ལ་སུ་ཁྱེད། ཅི་ཆུ་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཟེར་ཞུ་ཡས་ཡིན་རོ། ཚང་མ་བདེ་ལེགས། ད་ལྟ་ལོ་འདི་གནས་ཚུལ་འདི་ག་རེ་ཞུ་ཡ་ཡིན། དེ་ཚོ་རྒྱ་གར་ལ་ཡུ་ཊུབ་གི་དོན་དག་ཁ་སང་། དེ་ཐང་ཅི་ལ་བསམ་མ་སྲིད། དེ་ནོར་དེ་ནོར། དེ་ཐང་ཅི་ངས་བསྟན་ཚར་བསྟན་ཚར། ཤེས་རབ་00་སེམས། མ་རེད་ང་རང་དེ་ད་དེ་ག་ལ་བྲིས་ཤེས་མ་ནི། ཨེ་འདྲ་བྱེད་ད་ག་དེ་Tibetan vlog ལ། ང་བི་ལོག་བྲིས་བྲིས་ད་ལེ་ཊེ་སི་ཊི་བྲིས་གསར་བ་བཟོས་ཚར་ད། ད་ཤོག་བུ་མོ་དང་བུ་མོ། བུ་མོ་དང་ལྟ་བ། བུ་མོ་ཤེས་ཀྱི་རེད་ལྟ་བ་ད། ཆུ་ཚོད་6་པ་ཞོགས་ཆུ་ཚོད་6་པ་ཟིན་བཞག་ནི་ག་ལ་རེད། ངའི་སྤུ་གུ་གཅིག་པུ་འདི་ཟེར་བ་ཏན་ཏན་བྱེད་ར་དེ་ཚོ་ང་ཚོ་སློབ་གྲྭ་ཆེན་མོ་མ་རེད་སློབ་གྲྭ་ལ་ད། སློབ་གྲྭ་དང་དེ་ང་རང་དེ་རེད་དེ་མ་ལ། ཏན་ཏན་བྱེད་ར་འདི་སྤ་འདི་ཚ་ཡིན། ཨ་ནི་ང་ཚོ་ཏན་ཏན་བྱེད་ར། ཨ་ནི་མུ་མཐུད་ནས་ཟེར་མ་ཞུ་ཡིན། Thank you ད་ཅི་ལ། ང་རང་ལ་བུ་མོ་གསུམ་གསུམ་ཟེར་རེད། རྗེས་མ་མ་འོངས་པ་སྤུ་གུ་ལ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། ད་ཧང་སང་གལ་ཆེན་པོ་རེད། འོན་ཏེ་ང་རང་ད་ལྟ་ད་ང་རང་ཁ་སང་ནས་བསམ་བློ་དུ་འཁོར་ས་འོན་ཏེ་ང་ཁང་པ་ཆང་བ་ Tibetan sister. ཟེར་གྱི་ཡོད། Tibetan sister. དེ་ངའི་ར། Tibetan sister. ག་དུས་ཁོ་ཧ་ལ་Tibetan མ་ཡི་ཞེས་པ་ལ་ས། ཁ་ནག་ཚོ་ཡུལ་འདི་ལ་ཡོད་རེད། Tibetan sister. ད་ང་དྲུག་ཚར་ས། ང་རེ་ང་ག་རེ་དྲུག་གཉིས་གཉིས་ཕར་འགྲོ་དུས་ཁྱེད་ཁོང་ཚོ། གཅིག་བྱེད་མ་བྱེད་ལ་ཀ་ཀ་འོག་པ་གི། I give up. ང་ཞིག་ཞིག་འདུག་རོ། ལ་ཁ་ཏར་འགྲོ་འགྲོ་འགྲོ་ཞིག་འདུག་མིག་དེ་ཚ་གི་ན་ག་ཡིན་ན་ཧང་མེད་ར། ང་ཚོ་ནི་མི་ཡན་དེ་གི་ཨེ་འདྲ། འདི་འདི་འདི་ཨ་ཁུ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 ། ཀུན་བཟང་རེད། འདི་མིག་དེ་ཚ་བ་འདི་ཚ་མིན་འདི་ཚ་འདི་ཚ་མིན་རེད། ཨ་ཡ་མ་ཟེར། ང་ང་ཆགས། ང་ང་ར། དེ་ཨ་བུ་ཀ་མ་པིན་ཀྱ་སི་སི་ཊར། ཨ་བུ་ཀ་མ་ཞིག་མེད། ཀུན་བཟང་། ཀུན་བཟང་སྒྲོལ་མ་ར། ཀུན་བཟང་སྒྲོལ་མ། ཀུན་བཟང་སྒྲོལ་མ་རེད། Recently མོ་ལའིབ་འགྲོ་དེ་ཞིག་ངས་འོ་དུས་དེ་སྐབས་སུ་དེ་ཞིག་མཐོང་ས་སྐད་དེ་ངོ་ཤེས་སོང་། ད་ཤོག་ད་ཤོག་ད་བུ་མོ་རྐྱང་རྐྱང་ད་ཤོག་ཨ། ད་བུ་མོ་ཡག་པོ་ཅིག་བཏང་དང་། ད་བུ་མོ། ད་བུ་མོ་བུ་མོ་ཚེ་ཞིག་བུ་མོ་ན། ད་བུ་དེ་མེད་ད། བུ་མོ་སིང་གལ་ཡིན་པ་ངོ་ཤེས་ཀྱི་འགྲོ་ད། བུ་མོ་སིང་གལ་དེ། བུ་མོ་ཚེ་ཡིན་ལ་སོ་ཏར་གར་ཞིག་སྐད་ངོ་ཤེས་ཀྱི་ཁ་ཤས་ཡོད་རེད། ད་བུ་མོ་ད་ལྟ་ཡིན་མེད་ད་བུ་གཅིག་ཞིག་ད་ཤོག་ཨ་བུ་ཨེ་བུ་ཡང་ཤོར་གི་རེད་ད་ལས་སོ། བུ་ང་ཤེས་ཀྱི་ད། མར་ཀོ་ལེ། ཨོ་ལགས་སོ་ལགས་སོ་ལགས་སོ། ཨ་རེ། ཁོ་ད། ཡ་ཡ། མིང་ལ་འོ། མིང་ལ་འོ་ད། མིང་ལ་འོ། མིང་ལ་འོ། ཁོ་ཤོར་ན་ཆོག་གོ་གི། ཊི་བེཊ་ཀུན་ཡང་། ཀུན་ཡང་། ཊི་བེཊ་ཀུན་ཡང་། མིང་འདི་རེད། ཊི་བེཊ་ཀུན་ཡང་རེད། མ་རེད། ཨའི་ཊི་བེཊ་ཀུན་ཡང་རེད། ལགས་སོ་རེད། ཊི་བེཊ་ཀུན་ཡང་། ཨ་དེ་དེ། ཡང་ད་རེད་ད་མ། གཅིག་མ་ཤི་ན་མ་ད་ཊི་བེཊ་ཀུན་ཡང་། འོ་ནས་ཨའི་ཊི་བེཊ་རེད། མིང་རེད། མིང་པུ་ར་ལ་མ་ཟེར། འདི་ལ་མ་ཟེར་ཡག་པོ་ཅིག་ལ་མ་ཟེར། ཊི་བེཊ་སི་སི་ཊར་འདི་ཡག་པོ་ལ་མ་ཟེར། ཊི་བེཊ་ཀུན་ཡང་རེད། ལགས་སོ་ལགས་སོ། ཊི་བེཊ་སི་སི་ཊར་ལགས་སོ། Chicken dinner. དང་པོ་ཉིད་ལ་ངས་ཊི་བེཊ་ཚེ་རིང་ལ་ཟེར། ཊི་བེཊ་སིས་ཊར་ལབ་ས་ང་ཐོབ་ས། ཁོ་ཏི་ཊི་བེཊ་ཨའི་ཊི་བེཊ་ཡིན་ལབ་ས། ཨའི་ཊི་བེཊ་ཀོན་ལ་འདི་འོར། འདི་འོར་མིང་པ་ལ་འོར། འདི་འོར་མ་རེད་འདི་འོར། एक लास्ट बरो यार, एक लास्ट। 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 ད་ལྟ་ཁྱོད་དགུ་རང་ཅར། ང་དྲུག་ད་ལྟ་དེ་ཡང་སོ་རི་ཐོབ་མ་སྟེ། ཐོབ་མ་སྟེ་མིན་སྟ། ཐོབ་ད་ཐོབ་ད་ཡ་གཅིག་ནོར་སོང་། ཅན་སི་སྤྲད་བཞག་གཅིག་ནོར་སོང་། ཨའི་དེ་ལབ་མ་ས་ཞེས་པ། ཨོ་ཧོ་ལེ་ངས་ཨའི་ལབ་ད། ད་ཅི་ནི་ཡ་ཡུ་ཊུབ་པར་ཚང་མ་མིང་ཚང་མ་ལ་ཡ་ད་ཨེ་ཊུ་སོ་སོ་ཡག་པོ་ལབ་ན་འོ་ཐོབ་མོར་ད། ནོར་ན་ནོར་ན་ཤོར། གཅིག་ནོར་ན་ཚར་ད། ནོར་ན་ཚར་ད། ཀ་ཡ་ཀ་ཡ་ར་ད། ད་ཀ་ཡ་ར། Let's retrace our footsteps from years ago. ད་འདི་assisted living རེད། Tragedy ཅིག་ཞུ་དགོས་འདུག་རྣམ་པ་ཚོ་སེམས་ཁྲལ་མེད་པ་ན་སྙན་ཆོག་བཀའ་གནང་ན་འགྲིག་གི་ད། ང་ཚོ་དེ་ཡོད་སོང་ལ་ཡི་གེ་གང་ནས་ཐོབ་ར་ང་ལ་མིང་ཧ་གོ་མིང་མ་ན་ཁ་ཤས། ད་ལོ་སི་བི་ལོ་གར་ཟེར། ད་ལོ་སི་མ་རེད་ཕྱི་རྒྱལ། གིབ་ཨབ་ཆགས་ཏེ། ཚེ་རིང་། དེ་ནི་ད་ཧ་གོ། ད་ཧ་གོ་ར་གོ་མེད། ད་ཚང་མ་གིབ་ཨབ་ར། Give up, give up. Next, next. རྗེ་དགེ་ལེགས་ལས། རྗེ་དགེ་ལེགས་ཐང་། ཁོ་ཕྱི་རྒྱལ་ལ་འདུག་མོ་ཊ་རོ་ད་ནི་མང་བཏང་ཅི་ད། ཨོ་ཊྲག་བཏང་ཡིན་དེ་རེད། ཊྲག་མ་རེད་ཁོ་མོ་ཊ་མང་པོ་འགྲོ་ཤི་འདུག་གང་ལ། ནམ་བལྟས་འོ་ར་མང་ཆེ་ཧ་གོ་ཡིན་ད་དེ་ར། རྗེ་དགེ་ལེགས་ལས་ཅི་ད། ཕྱི་རྒྱལ་ནས་རེད་ཤག་ཁོ་རང་། ཁོ་རང་ས་ཆ་ཕྱི་རྒྱལ་དང་། ད་ཀ་བོར་ད་དངོས་གནས་ཟེར། ད་གཅིག་མ་ལྷག་པ་གཅིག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 ་གསུམ་གསུམ་ནི་ཀ་བོར། དྲུག་རེད། དྲུག་ར་ད་ཁྱོད་པ་ལས་ལ་གསུམ་གསུམ་བོར་ར། ཁོང་ཀན། འདི་ལ་ཨ་ཕ་ཁོང་གི་ད། ད་ནི་བྲེལ་རེད་ཡིན་མོ་ནས། ཨན་བསྟན་གོ་ལས། ད་ནི་དྲུག་རེད་ད་ནི། ངས་བྷ་རའི་ནིས། ད་ང་ཐོབ་འགྲོ་ད། ཁྱོད་ང་ལ་མེ་སེ་ཇི་ཨམ་ཅན་ལ། ང་ག་རེ་ལོ། མ་ཡབ་མ་ཡབ་ཨ་ཕ་ཨམ་ཅན་ལོ། ཅི་བྱས་ན་དེ་ཕ་ཡི་མཐོང་གོ་རེད་ཀེམ་ར་ནང་ལ། ཨ། ཀོ་པོ་ར་སྟོན་གོ་འདུག་མཐོང་མི་འདུག་བ་བ་དེ་ད་མཐོང་འདུག་དེ་ག་ཚང་མ། ང་མཐོང་མི་འདུག་ངས་སྐད་ལིང་མི་འདུག་ཧ་རེ། ང་ཚོ་རོགས་པ་ཚོ་སེམས་མི་འདུག་བ། ང་ཚོ་དེ་ལ་བྲོས་རེད་ག་ས། ཧོ་སྤང་ལ་བྲོས་རེད། ཕྱི་ལི་1995། ཕྱི་ལི་95། ང་མ་རེད། མ་རེད། ཨ་ལེ་ལེ། ང་ཚོ་ནེ་པ་ལི་ལ་ལྟད་མོ་དང་པོ་དེ་མུ་སི་ཐང་ལ་བསྟན་རོགས། དེ་འདྲ་གོ་སེ། དེ་ར་ཟེར་གི་རེད། རྒྱལ་ལ་ཅིར་ཞེ་གི། རྒྱལ་ལ་ཅིར། ཞེ་གི་ལ། ཀོ་ལི་ག་བེ་ལ་ཀོ་པི་ན་ཧམ། འདི་ཅེ་ཏ་ཏ་ཀ་གོ། དེ་ར་བེ་ཟེར་མོ་རང་ཅ་ན་ནི་འདི་རེད། མོ་རང་ཞེ་གི་ལ་འགྲོ་རེ་ཞེ་ཡ་ད་འདི་ཆ་ནི། དེ་ཏིས་ཀོ་ཏིས་ཀོ་ཅུ་ཅུ་ཚ་རོ་ཡོད་ཚ་རོ། ད་ཚ་རོ་ད་ཚ་རོ། བ་རི་བ་རི། ད་ག་ཚོད་ཤར་ཕྱིན་ཚ། ད་བདུན་ར། བདུན་རེད། དགུ་ར། བདུན་དང་དགུ། གཅིག་ཨ་ཕ་བདུན། ཨ་ཕ་ག་ཚོད། ལྔ་ལྔ། ལྔ་རེད། གཅིག་དེ་ཀ་བོ། ཨ་ཕ་ག་ཚོད། ད་ངས་ཀེ་ན་ཌ་བ་ལ་ཞིག་དེ། ཀེ་ན་ཌ་བ་ར་ང་ཚོ་ངོ་ཤེས་མ་ད་རེད། ད་ཁེབས་སང་ར་ཚུར་ཅང་ཀོ་དེ་རྐང་ཚོ་ལེན་ད་དགོས་ད། ངས་འདི་དེ་སྐྱེ་མེད་སོང་། ད་ཡང་མར་ད་འགྲོ་ན། Oh my God. མིང་དེ་ལ་བོར་ད། མིང་ང་དགོས། ད་མིང་ལ་བོར། མིང་དེ་ཏན་ཏན་ང་དགོས། མིང་འདི་ད་ཅོག་ཙོ་པེར་ཆུ། ཀེ་ན་ཌ་རེད་ཀེ་ན་ཌ། མི་ཅོག་ཙོ་ཅ། ཟླ་བ། ཟླ་བ་དེ་རེད་ད་ཡིན་ནའི་གཅིག་རེད་ཟླ་བ། ད་མིང་ཚང་མ་ལ་བོར་རེད། མ་རེད་ན་ཚར་རེད་ང་ཧ་གོ་མེད། ཟླ་བ་མིང་དེ་ག་ལོ་དེ་ཟླ་བ། ཟླ་བ་ཅི་ལེ། ཚར་རེད་ད་ཚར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 ། ད་ང་རང་ལས་རེད། ཟླ་བ་བྷྲའུན་ཝིད་ཚེ་བ་རེད། ཟླ་བ་བྷྲའུན་ཝིད་ཚེ་བ། ང་གོན་དེ། ཀེ་ན་ཌ། ང་ཟླ་བ་ང་ཟླ་བ་ཟླ་བ་ཚེ་རིང་རེད། ཡང་མ་རེད་ཧྥ་རན་སི་རེད་ཧྥ་རན་སི། ང་ཧྥ་རན་སི། ཧྥ་རན་སི། ངས་དེ་ཀེ་ན་ཌ་བྲིས། ང་ཧྥ་རན་སི། ཧྥ་རན་སི་སྦེལ་ཇམ་འདྲ་ཅིག་རེད། ཚེ་མི་ར་དེ་ར། ཝ་ས་ག་བིཆ་ལ་སླེབས་སོང་། ས་ག་བིཆ་མི་དེ་འདྲ་མང་པོ་འདུག་ཡང་། འདི་གན་ཆོས་འཛོམས། མ་རེད་མ་རེད། ད་དེ་ང་ཚོས་ཀྱང་ཟེར། ང་ཚོས་ལེ་ལེ་བཟོ་རོགས། སྐད་བཏང་ང་། བཏང་བཏང་། འདི་ག་ལ་ག་རེ། ཆུ་དེ་འདྲ་བཟོ་འདུག་ཝ་ས་ག་བིཆ། མིང་ལ་ས་ད་ཊོ་རོན་ཊོ་ས་ཆ་མིང་། ཨ་ཡོ། ཞེ་དྲུག་མོ་ཞིག་ཨ་ད་རང་རེད། ཨ་མ་ལ་བིང་གེ་ཤེས་ཁམས་པ་མ་ར། ཁམས་པ་ར། ར། ཁམས་པ་འཛི་ཡ་འདི་དེ་བོར་ར། ད་ཚང་མ་གིབ་ཨབ་རེད་ཟེར། བསྟན་འཛིན་ཆོས་འཛིན་ལ་ཞུ་དོ་དེ། ཀེ་ན་ཊོ་རོན་ཊོ་རེད། ཊོ་རོན་ཊོ། ཡེ་གར་དོ་ཡེ་གར་བསྟན་འཛིན། བསྟན་འཛིན་ཆོས་འཛིན་ལས། ཨ་ཕ་ཐབ་ཏུ་ད། ཨ་ཕ་བདུན་རེད་ད་ལྟ། ད་ལས་སླ་བོ་ཅིག་བཏང་འདུག་མགྱོགས་པོ་མགྱོགས་པོ་བསྡད་ཡ་རེད། ད་ང་སུ་ལ་བསྡད་ཡ་ད། ད་ཁོ་སུ་བདམས་ན་འོང་དེ་རེད་ད། དེ་སོ་དེ་སོ། མིང་ལ་མིང་ལ་བ་ད་མིང་གཙང་མ་ཉན། གཙང་མ་ཉན་ལས། ཀུན་ཤེས། ལབ་སོ་ལ་ཡ་ཏིས་ད་ད། ཨ་ཅེ་མཐོང་དེ། ང་མགོ་མ་འཛུལ་འགྲོ་ཡིན། ཨ་ཡེ་ཅན་ཆེ་ག་རེ་ཞིག་བསམ། དོན་ལ་བལྟས་མ་རེད། ཁ་འགྲོ་སོང་། ལན་ལན་ངན་ལ་སེམས་ངན་འགྲོ་དེ། སྒོར་གཞས་ཡང་འཁྲུངས་པའི་ སྒོར་གཞས་དེ་ཡོ། སྒོར་གཞས་འདི་འུར་བཏང་། མའི་ཀལ་ཇེག་སན། མའི་ཀལ་ཇེག་སན། བེ་ལ་ཀོ་པི་ཡོད་ན་མེད་ན། བེ་ལ་ཀོ་པི་ཡོད་ཅེས་དང་། མོ་རང་ནང་ར་གཞིས་ཆགས། ཆི་ལེ་95་ཡོད་ཅེས་གཞིས་ཆགས། དེ། དེ་ཚང་མ་འོ་ཚོ་ཡང་སྐྱོ་བས་དེ་སྐྱོ་འགྲོ་ཡོད། ཀ་ལེ་གོ་ཏེ་ལོ་ཀ་ལེ་ལེ་ལོ། ད་ངས་ཡང་ཊི་བེ་ཊན་བི་ལོག་གར་བྲིས་པ་ད་ཅི་ནས་མིང་བྲིས་འདུག་ད་ཊི་བེ་ཊན་བི་ལོག་གར་སུ་ཐོན་ན་འོ་འདི་བསྟན་ཡིན་ད་དེ་རིང་ད། དེ་ད་ནས་ལ་འུ་པེ་རེ་ཞིག་ཡུ་ཊུབ་པ་སྟོང་ཕྲག་གཅིག་ནང་ངས་གཉིས་གཅིག་པོ་ལྟ་ཡོད་ས་རེད། ད་འདི་ད་ཚེ་རིང་པའི་ཧ་གོ་འདི་སོ། ར་ཚེ་རིང་། ཚེ་རིང་ཧ་གོ་ཡ་ཅིག་ལབ་འོ་ལ། ནོ་ཨ་ཕ་ལབ་ཡ་ཅིག་ཧ་གོ། མགྱོགས་པོ་མགྱོགས་པོ་ད་བེར་ད། ཡ་ཡ། One, two, three. Sorry, brother. རེད་རེད། ལ་ཟེར་ངས་ལས་སླ་བོ་ཅིག་ལབ་འོ་ལ། མ་ངས་ཧ་གོ་སོང་སྐད་གོ་ར་གོ་སོང་། ནའི་ནའི། སྐད་དཀོན་མཆོག་ང་རང་ཚོ་གི་བོད་པ་ཞིག་ཡོད་ན་མེད་ན་ཅིག་རེད་ད། ལགས་སོ་ལགས་སོ། ཧང་སང་ས། ང་ད་སྐད་གོ་གོ་ར་མ། ཨ་ཕ་ཨ་ཕ་སྐད་གོ་ར་གོ་སོང་། གོ་གོ་ར་གོ་གོ་དེ་ཤོ། ད་ལ་ད་ལ། ཨ་ཡི་ལ་མ་ཟེར་གི་ཊི་བེ་ཊི་ཀུ་ཡ་ཅིག་ལ་ཟེར། མིང་ཏོ་ང་ཡང་གོ། ད་སུ་ད་གི་ད་ད་གི་གོ། ད་ང་རང་དེ་མ་རེད། དེ་ང་རང་ལག་པ། ད་ལཱ་སི་རེད་ད་འདི་ལཱ་སི། ལཱ་སི་རེད་འོ་འདི་ད་ཁོ་ཚོ་སྒུག་སྒུག་ར། ཅིག་ཉི་མ་རྫུན་ན་འགྲིག་གོ་ར་ད་ལ་ང་ཀ་གོ་ར་ད། ང་ཤིང་མི་འདུག་ད། ད་སུ་བ་ཞིག་མི་འདུག I give up. ཨ་ནི་ད་ང་ཧ་གོ་སོང་ད་ཅིག་ཅིག་དེ་ད་དེ་ཧ་གོ་མི་འདུག་ད། ཨ་ཧ། མ་རེད་མ་རེད། རེད། དེ་ཨ་ཧ་ཅི་དོ་ཧ་ཨ་ཧ། ཨ་ཧ་མོ་མེན་ལ། ཡ་ཀ་སིན་ད། ཨ་ཧ་མོ་མེན། འདི་དེ་ཨ་ཧ་མོ་མེན་རེད། ཨ་ཧ་ཡ་ད་ཨ་ཧ། ཡ། ཡེ། Open, mama, open. Boss, open. This door. Surprise, Rida. Okay. མིག་བཙུམ། མིག་བཙུམ། Sit down. Sit down. མིག་བཙུམ། Close your eyes. མིག་བཙུམ། ལག་པ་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 འདི། ལག་པ་འདི། Okay. One. Close your eyes. Close your eyes. One, two, three. རེད། མིང་དང་མིང་ཁྲ་མ་སོང་མིང་རེད། བུ་གཅིག་ཡོད་རེད། ཡོད་རེད་ཡོད་རེད། ང་རེད། བ་ག་ཕེ་མི་ལི། མ་རེད་མ་རེད། ཝའོ། ང་འདི། གོ། མིང་དམིགས་སུ། ཡེ། Open, mama, open. ག་རེ། མིང་བཏགས་མེད་ལ་དམིགས་བསལ་ནི། མིང་ཁ་ཐུག་ནམ་ཤེས་ནི། Boss, open. ཨའོ་ང་སེ། གོ་གོ་ཏོ། དེ་སྔོན་དེ་དེ་སྔོན་དེ་ང་ཚོ་ཐ་མ་གཅིག་བཟོས་མ་རེད། ངེད་ལ་ས། ངེད་ལ་ས། པད་མ་ཆེ་ནལ། མ་རེད་མ་རེད། ཡེ་ད་མང་པོ་ལ་ས། ད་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 ད། ཨོ་ཧ་མ་ཧ་ཡེ་དེ་དེ་དེ། སུ་རེད། རིག་བཟང་ལ། ཨ་རེད་ཤེ། རིག་བཟང་ལ་རེད། ཁོ་རང་ད་ལྟ་ཕྱི་རྒྱལ་ལ་འདུག་ས་ཆ་མ་རིག་ས་ཆ་ད་གོ་ཏོ། ད་འདི་སྐོར་ལོ། ད་ད་ལྟ་ཤོར་སོང་ད་ཡང་། 500་དུ་ཁྱིམ་འགྲོ་སར་དུ་དུ་སི་པ་ཅིག 500་ཁྱེར་ལེ་ད་ཧོ་ཟེ། ཝེ་གདོང་དེ་ཕ་ཏེ། ཧོ། མདུན་ལ་ཟ་ལི་ད། ཝེ་གདོང་དེ་ཕ་ཏེ་མི་ད། ཡ་ད་ཉན་ཡ་མགྱོགས་པོ་མགྱོགས་པོ་ད་བས་ད་མགྱོགས་པོ་མགྱོགས་པོ། ཡ་བརྗོད་ད་པ་ཝར་བེང་དང་ཅར་ཇར་དང་ཕོན་བྱས་ཨ་ནི་གདོང་པ་བྱོས། བདེ་སྐྱིད་གཡང་འཛོམས། བདེ་སྐྱིད་གཡང་འཛོམས། གཡང་འཛོམས་མ་རེད། ད་སྐད་བཏང་ད། བདེ་སྐྱིད། གཡང་སྐྱིད། བདེ་སྐྱིད་ནི་གཡང་སྐྱིད། ནོ་ནོ་གཡང་སྐྱིད་མ་རེད། སྐད་བཏང་ད། ཁོ་ནོར་ས་ཁོ་ད། ཁ་བྱོས་ད་ཚ་བོ་ཆེ་བ་ད་ནི་འོ་ད་སྤུ་གུ་ཆེ་པོ་རེད་དགོས་ཆུ་ས་ངས་འདི་ཁ་ལ་འདོན་པ་ཨ་མ་ཅ་ལག་ལེ་ཐར་འཇུ་གི་ལེ་ཐར་ཁོ། མིང་ཧྥུ་ལ་འོ་ད་ཆེ་ག་ན། ཨ་ལེ་ང་བུ་མོ་དེ་ང་དེ་ཡུ་ཊུབ་ཐོག་ང་དེ་བུ་མོ་མིང་ཤེས་ཀྱི་མེད། ང་ལ། ང་ཧ་གོ་མི་འདུག་ཕྱི་རྒྱལ་རེད་ཁ། ཕྱི་རྒྱལ་འགྲོ་བཞིན་ཡིན་ཟེར། ཕྱི་རྒྱལ་ད་རེད། བདེ་སྐྱིད་ཆོས་འཛོམས་རེད་ཡ། སྐད་བཏང་སྐད་བཏང་ཡང་སྐད་ཆེ། ཁྱེད་ཀྱི་ཨེམ་ཇི་ཡག་པོ་འདུག་ལས་རིགས་ཡག་པོ་ཞུ། ང་ཇི་མ་གི་ཡ་ལ་ད་ཇི་མ་གི་ཡ། ཨ་ནང་ལོགས་ད། ཨ་རི་ད་རེད། ཨ་རི་ལ་ཐོན་ནས་འགྲིག་ཡོད་མ་རེད། ད་འགྲིག་གོ། ད་ཅི་ཧུ་སེ། མིང་ཚང་མ་ཡག་ལ་ཟེར། མིང་ལ་གོ་རེད། ཡོད་གོ་མིང་ཆེ་ག་མ་རེད། Give up, give up. Yes. དེ་བདེ་སྐྱིད་ཆོས་འཛོམས་ལ་ཟེར། ཆོས་འཛོམས་རེད། ད་ཅི་གཡང་སྐྱིད་ལ། གཡང་སྐྱིད་གཡང་སྐྱིད་ལ་ཟེར་ཆོས་འཛོམས་ལ་ཟེར། ཆོས་འཛོམས། ཨ་རི་རེད་ཨ་རི། བདེ་སྐྱིད་ཆོས་འཛོམས་ལ་དེ་རེད་ཁོ་རང་ཐོབ་སོང་། 10 and 10. 10 of 10 ཐོབ་སོང་། ཞེས་པ་ཁོ་རང་10 of 9 ར། Second place. And third place. Fourth place. ནི་ང་ཅི་ལ། ནི་རྣམ་པ་ཚོ་ལ་ར། ནི་ཡུ་ཊུབ་པར་དེ་ཚོ་ལ་ལོ་ཡོད་ར། ང་གི་ཁྱེད་རྣམ་པ་ཚོ་གི་ཅེ་ནལ་ལྟ་ཡ་ལྟ་ཡོད་ར། ཡིན་ན་ཡང་ང་མིང་དེ་པོ་ར་བརྗེད་འགྲོ་འདུག་ར། ནི་ཏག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 ་སྟོན་ཐུབ་མི་འདུག་ནི། ཨོ་འདི་སྐད་འདི་རེད་བསམ་དུས་ག་དེ་ཡང་མིང་དེ་སྟོན་ཐུབ་མི་འདུག་ནི་མིང་མེད་ན་ནི་ཁོང་ཚོ་གི་རྩིས་མི་འདུག་ནི་དགོངས་དག་ཞུ་ཡ་འདྲ་ཡོད། ལྟ་ཡ་ལྟ་ཡོད་ད། སྐྱིད་པོ་བྱུང་སོང་། གེམ་འདི་ཧང་སང་སྐྱིད་པོ་བྱུང་སོང་། ཉི་མ་ནི་ཨེག་སའི་ཊེཌ་ཡོད་དེ་གེམ་འདི་རྩེ་ལ་ཡིན་ནས་ཁོ་དེ་རིང་རྩེ་དགོས་ལ་ཟེར་ཏག་ཏག་རྩེ་དུས་ཚོད་རག་ཨ་ནི་ཡིན་གྱི་དུ་ང་ཐོབ་སོང་ཕལ་ཆེར་མོ་ད་ཁྱེད་ཀྱི་ཁོ་རང་ཤོར་སོང་། ཨ་ནི་ཧོ་ཡི། ང་ར་ད་གེམ་རྩེ་ཞུ་དུ་རྩེ་ར། I'm not feeling bad. I'm happy. Our friend Tibet Dorji won. ཨ་ནི་ཡ་སྐད་དུ་བཟོ་འདི་ཏིས་དཀའ་ལས་ཁག་པོ་འདུག་སྐད་འདི་དཀའ་ལས་ཁག་པོ་འདུག་སྐད་དུ་བཟོ་ཨ་ནི་ང་to be honest ང་ཨ་ནི་མང་པོ་མང་པོ་ད་ལྟ་གི་མེད་ར། ཡ་ལྟ་ན་བ་ནི་མང་ཆེ་ང་རང་ངོ་ཤེས་རྒྱུ་དུ་ལྟ་གི་ཡོད། ཨ་ནི་འདི་ཕྱི་ནི་ཤི་ཨོ་སི་ཨོ་སི་ཡག་པོ་ཡོད་སྲིད་པ་ཁོ་ཡི་དཀའ་ལས་ཁག་པོ་ཁོ་ཚང་མ་བཏང་སྲིད་ཡ། རེད་ཨང་། རེད་ལའོ་ད་ནི་ད་མ་ ཏིས་ཏིས་ཏིས། ད་ཝི་ནར་ཡོད་ཏིས་དེ་ཨང་ཀོ་མེ་ཇིག་ཏུང་བར་ད་ཀི་མ་ལ་ལ་ཏན་ཁ་གོ། ཝི་ནར་ཝི་ནར། འདི་ན་ཡང་བརྒྱ་ཆ་10ཁོ་ལ་རག་གི་རེད། ཌོ་ལར་500རག་གི་རེད། ད་འདི་ཟེར་ད། ཌོ་ལར་500རག་གི་རེད། ཏིས་ཏིས་ཏིས། ཨ་རེ་དེ་རིང་འདི་ཝི་ནར་ཝི་ནར། Chicken dinner. Chicken dinner. ད་ཁོ་གྱོང་ར་ཡ་ཆ་ཨིན་ཝའིཊ་བྱེད་ར་པེ་ཤ་གོ་ཡ་ཆ། ཨོ་ཡ། ཨ་ཅི་ད་ཁོ་ན་ལུ་རེ་ཤར་ས། ད་ཁོ་ད་ལེ་མོན་ཊི་ཏུ་མ་ཆ། ལེ་མོན་ཊི། མང་ཆེ་དེ་ལ་ཡིན་པ་ད་ལྟ་ཡུ་ཊུབ་པར་མང་ཆེ་ཧ་གོ་གི་འདུག་ད་ནི་མིང་དེ་ཏག་ཏག་ལབ་ཐུབ་མ་སོང་། ད་མིང་ཀོ་རེག་ལབ་ད། ཨ་ནི་ཡུ་ཊུབ་པར་ཚང་མ་ལ་ཡ་ར་མིང་དེ་ལས་སླ་པོ་བྱ་རོགས་བྱེད་ལ། སིམ་པལ། ལས་སླ་པོ། ང་ཁ་ཤས་ཤིག་དེ་མི་ཞིག་སྐད་ཆ་བཤད་དུས་ཁོ་ཚོ་ཞིག་སྐད་གོ་དུས་གདོང་པ་ལ་མི་དེ་མཐོང་གི་འདུག་པར་མིང་ཤེས་ཀྱི་མེད། འདི་པོ་རོབ་ལེམ་ཆགས་སོང་ད་ཡ། ཁ་ཤས་མ་རེད་ཅི་མ་ན་སའུན་ཌི་དེ་ཚང་མ་གོ་འདུག་ད་སྐད་འདུག་ད་རེད་རེད་རེད། ང་ཚོ་ཡོད་ཧོ་ཁོ་ལ་ཨིན་ཇིན་ར་ནམ་ས་ཨིན་ར། ཨ་ནི་གེམ་སྐྱིད་པོ་དཔེ་ཆགས་སོང་། ཁ་ལག་ཟ་ས་ནི་ད་གེམ་རྩེ་ད་རི་ལེག་སི་ཆགས་སོང་། ཨོ་ཁེ། ཡང་ཧོ་གོ། ད་ང་གེམ་བཟོ་ར། ཨ་ནི་འདི་ལབ་ད། མིང་མ་ཐོན་གི་ཚང་མ་གོ་ལ་ལ་ར། ཨ་རེ་ལ། ད་ང་རང་འདིར་ད་དེ་རིང་ང་རང་ཊི་བེ་ཊན་བི་ལོག་གར་ན་སུ་དང་པོ་ཐོན་ན་འོ་དེ་སྟོན་ཤེས་ར། ཨ་ནི་འདི་ན་མང་ཆེ་རོ་ཡང་ཡང་ཡང་འདྲ་བོ་འདྲ་བོ་སླེབས་དེ་ད། དེ་ཚོ་ཡང་དཀར་བྱས་ཡང་ཡང་གསར་པ་བཟོ་འདི་བྱས་ར། མང་ཆེ་བ་ད་ང་ཁ་ལོར་ད་མིང་ཁ་ཤས་ཁ་ཤས་ལས་སླ་པོ་བཏང་ཡང་ཁ་ཤས་ནང་དུས་ཚོད་མང་པོ་འགོར་འགྲོ་ད། ཁ་ཤས་དུས་ཚོད་མང་པོ་མ་བཀག་ཡ་ཐོན་ནས་དེ་ལས་སླ་པོ་སླ་པོ་བཏང་ཡང་ད་ཁོ་རང་ཚོ་ཧ་གོ་འདུག་རེད། ལས་སླ་པོ་སླ་པོ་བཏང་མང་ཆེ། དཀའ་ལས་ཁག་པོ་གསར་པ་བཟོ་སྟངས་ང་ཚོ་ནམ་རྒྱུན་ནམ་ས་བྲིས་ན་བསྡད་མི་འདུག་ང་ཚོ་མིང་བྲིས་ན་མ་ཤེས་བསྡད་མི་འདུག་འདི་བྱས་ཙང་ང་རང་བས་ད་ཅི་དེ་དཀའ་ལས་ཁག་པོ་ཚོ་མིང་བྲིས་ར། ཁོ་རང་ཚོ་ཁ་ཤས་ཁ་ཤས་ཧ་གོ་མ་རེད། གཉིས་གསུམ་ས་པོ་ནི་ཆགས་ར། ཁ་ཤས་ནང་ཐ་མ་གཅིག་གཉིས་གསུམ་ཞིག་གོ་སྐབས་རག་མ་རེད། ལག་པ་ད་བས། ཨ་ནི་ད་ག་རང་རེད་རེད། ད་ག་རང་རེད། ད་དེ་རིང་གེམ་འདི་ཨ་ནི་ཚང་མ་ལ་དེ་རིང་གེམ་འདི་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད་ར། བཱའི་བཱའི། བཱའི་བཱའི་ཚང་མ་ལོ། Bye bye, see you soon. ཚང་མ།